བཀྲ་ཤིས་ཀྱི་ནི་མ་ཐེ་གི་ཐེ་རོ་ཅི་ཡོ་རོ་ཅི་གི་རོ་ཀུ་ཧོ་བཀྲ་ཤིས་ཀྱི་ཀ་རོ་ཀོ་ཆི་མི་ཕི། རྒྱ་ལ་ནི་མ་ཙོ་ལེ། ཁྱེད་ཙོ་ལེ་འདྲ་ཡིན་ཁྱོད་ནི་མ་ཚ་མོ་མ་རེད་ད། ཨ་ཆུ་ཆུ། ད་ནི་མ་ཆ་མ་བས་ཡ་མ་ཡ་ག་ད་ཆུ་ལ་པ་ག་ད་ལ་པ་ད་གཏོང་དུ་ཡ། ཨ་ན་དེ་ཧ་ཚ་ཆོད་མ་རེད་དོ་ལྷ་མ་རེད་ནི་མི་རི་ལ་ཅི་རྒྱ་ལ་ཆོབ་ཤི། ཨ་རུ་ད་རུ་ཕོ་ཐམ་ཕོ་ཐམ་ཕོ་ཐམ་ཕོ། ཐམ་ཕོ་ཟེར་རེད་ཕོ། རྒྱ་ལ་ཕོ་མ་རེད་ཆོབ་ཤི། ཟ་རུ་ཕོ་འདུག་ཟ་རུ། ཕ་གི་མི་ད་རེད་ར་ཕ་གི་མི་ད། རྒྱ་ལ་དེ་ཐམ་ཕོ་མ་ཆོབ་ཤི། ཨ་འགྲོ་ཅི་ཕོ་འགྲོ་ཅི་ཨ་འགྲོ་ཅི་ཕོ་ཐམ་ཕོ། ཁྱོད་ཀྱི་པམ་ཕོར་ཙི། ཕོ་འདུག་ཕོ་འདུག་ཕ་གི་མི་ད་ད་ཚེ་རེ་ཡ་མོ་ད་རྒྱ་ནག་ཤི་ཟི་པ་ནི་མི་ཁྲང་ཏོར་ཉུང་ལུ་ཚེ་རེ་ཡ་མོ། འཛམ་བབ་རྒྱ་རྒྱ་རེ་ཙི་ད། པ་ནི་མ་ད་ཀི་རོ་ཀྱི་ཚེ་རེ་ཡ་མོ་ད་དེ་ཡོད་ཚི་པ་ནི་མ་པ་ཁྲང་ཙོ་དོ། ཁྲང་བ་ཙོ་འདུག་གི་ཟ་རུ། ཙོ་གི་མི་ད་རེ་རོ་ཤི། ཀ་འདུག་གི་མ་ག་རུ། གར་ཀ་ནི་ཀ་ཀ་འདུག་གི་མི་འདི་མ་གོ་ནི་མ་ཀ་ཤི་མི་ད་དེ། ཉ་ད་ཀ་འདུག་གི་ནེམ་ཀ་འདུག་ཁོ་རེ། པ་པི་པ་དེ་ད་ནི་མ་ཡ་ནི་པ་ཕོ་ཡ་ནི་མ་ནི་མ་ཨེ་ན་འོ་ལེ་ཆུ་ནི་མ་ཨེ་ན་འོ་ལེ། དེ་ལ་འོ་ནི་འོ་ལེ་མི་འདི་མ་ཨ་ན་འོ་མ་དེ་ནི་མ། རྒྱ་ལ་ཐ་ཇར་དར་ལ། ཨ་པ་ནི་མ་ད་ཕོ་ཡ་ཚེ་རེ་ཡ་མོ་ད་དེ། ཨ་ཀི་ད་ཕོ་ཚོ་ལ། ནུང་ཇ་ནུང་ཇ་ནུང་མ། འཛམ་པ་རྒྱ་ཆ་ནུང་ཇ་ནུང་མ་ནི་ཀུ་ཐི་རེ། ཚེ་འདི་ཚོ་ནི་མ་པ་ཀུམ་ཆོག་ཤི། ད་ངས་ངོ་ཡ་ཀོ་གོ་ལེ་ད། ངོ་ཡ་ཀོ་གོ་ལེ་ནུང་ཇ་ནི་མ་འཛམ་པ་ལ་ཁྱེད་ཨེ་ནི་སེ་ནི་མ་ཆོག་ཤི་ཨེ་ནི་ཉག་པོ། ཨོ། ཁྱེད་ཚོ་ལས་འདྲ་འདྲ་ཡིན་ནི་མེད་དེ་ཀ་ཡོད་ཡོད་གི། ཅི་ང་ཤེད་ད་ཆ་ཤོ་ནི་ཡོང་མ། ག་མ་ཨ་རུ་གོར། མི་ག་ཅི་ལྟའི་མི་བཀྲ་ཤིས་ཀྱི་དྲི་བ་ཚོ་གི་རྒྱ་ལ་རྒྱ་རེན་ལྟ་གོ་ཤི་མི། ཁྱེད་ཚོ་ལས་འདྲ་འཛེམ་འདུག་མི་བཙོང་འདུག་ཤི་མི། དྲི་བ་ཡག་པོ་ཚོ་གོར་ཤི། ཁ་ན་གི་ནང་མ་ད་ཨིན་ཚེ་འདི་ཚོ་དང་ནང་མ་ནང་མ་ད་ཚུར་ཚུར་ལ་ཧ་ཅི་ལས་དེ་ཅི་ལས་ཚོ་མེད་རོ། ཨོ། ད་དེ་ར་ཀི་མ་ཡ་ཁྱོད་མི་འདྲ་མ་ཤོ་དེ་ར་ཀི་ལོ་སོ་ད་ནི། ད་ནི་ཡ་བ་ད་ཡ་ཡ་མོ་མ་ཡ་པོ་ནུང་ཇ་ནུང་མ་དེ་ཚོ། དྲ་མ་མི་ད་ཡ་ཀོ་ཀེ་ས་ནི་ཏྲེ་སི་ཀེ་ཏེ་གུ། ནུང་ཇ་ནུང་མ་དེ་ཚི་ནུང་ཇ་ནུང་མ་དེ་ཚི་ཀོ་སུ་ཆུ་ན་རེ་རོ། འཛམ་པ་རྒྱ་རྒྱ་ནུང་ཇ་ནི་མ་ཙི་མི་ཆོག་ཤི། ཚི་ཚི་ཏུང་། ད་ཡང་ད་ནུང་ཇ་ནུང་མ་ཙི་མི་ཆུ། ད་པེ་ཏེ་ཀེམ་ཀེ་ཤི་མ་ད་ད་རྒྱ་ལ་ཁྲང་ཡ་མོ་ཚ་ཤི་མ་ཆོག་གི་ད་ཁ་ཚ་ལེ། ཨ་ཀི་མ་རེ་རེ་ཀི་མ་རེ་དུ་ཆུ། རྒྱ་ལ་ཁྱེད་ཚོ་ཡོད་པ་ནི་མ་ཚ་ཀི་དུ་དེ་ཁ་ཕོར་ཆོག་ལི་རོ། ནུང་ཇ་སི་མ་ཚ་ཕོ་ཡ་མ་ཆི་དུ་རི་དུ་ནུང་ཇ་ནུང་མ་ཚ། ནུང་ཇ་སི་མ་ཚ་ཕོར་ཏེ། ཀྲི་མ་ཨོ་ཚ་ཇ་ད་རྒྱ་ལ་ད་ལ་རུང་། སྣང་བ་མཐོ་དང་ཤེས་པ་འཇིག་རྟེན་སྐྲག་ཅར། ཡ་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 ཁྱོད་སུ་ད་ཕེར། ཡ་ཡ་ཡ་ཤེས་པ་འཇིག་རྟེན་ཕེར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 ་ཡ། ས་སི་རུ་རུ་ས་སི་ཆོག་སྐབས་ས་སི་སི་སི། ཆ་ལ་རྒྱ་ཚ་ཡོད་ལེ། ད་དྲི་བ་ཡག་པོ་ད་ཚོར་ཁྱོད་ཚེ་རེ་ཡ་མོ། ད་ཆེ་ད་ད་སི་སི་སི་ཁྱོ་ཁྱོ་ཨ་སི་སི་མ་ཆོ། ནུང་ཇ་ཀུ་དེ་ནུང་ཇ་ནི་མ་ར་ཀུ་མ་རེ། རྒྱ་ལ་རྒྱ་ཚ་ཡོད་ལེ། ཨོ། ཀྱང་ད་འདྲ་ནུང་ཇ་ནུང་སི་མ་ད་ཛིར་དེ་ངོ་ཀུ་དེ་ད་ཆོ་དེ། སི་མ་ད་གཏོང་རེ་དེ་སི་མ་ད་ཛིར། སི་མ་ཏོ་སུ་སི་ཆོ་ལ། ནུང་ཇ་སི་མ་ད་ཛིར་དེ་ཆོ་གི་ཏོ་ང་ཁེ་ལེ་ཆོ་ཁེ་ལེ། སི་མ་སུ་ཛིར་རེ་ཀོ་ད་ཀུ་ཚ་ལེ་ཤི་སི་མ་ཅི་ནུ་མ་ནུང་ཇ་ཁོ་མ་ནི། རྒྱ་ལ་ཁྱེད་ཚོ་རེ་འདི་ཁྱེད་ཚོ་འགྱུར་རོ། ནུ་མ་ནུ་མ་གོ་དུ་དེ་ཀུ་གུ་ད་ཤི་མ་ད་ད་ཀུ་མ་རེ་ཡང་ད་ཚེ་ཚེ་ཕ་ཁྲ་ཚེ་ལེ་མི་ཕ་དེ་དེ་ཁྲ་ལེ་ཡང་རྒྱ་ལ་ཁྱེད་ནི་མ་ཚོ་ལེ་ཕ་ནུང་ཇ་སོ་མི་ནི་ཁ་ཅིབ་ཅི་ཚ་ཀུ་མ་རེ་པ་ན་ཚ་ཀུ་དེ། ང་གི་ད་དུང་འཛམ་པ་རྒྱ་ཏུ་ལ་ཁྱེད་ཚོ་ལེ་མི་ད་སི་ཡ་ཁྱོད་ད་ད་སི་ཡ་ན་ཁྱོད་ཚ་གུ་ངོ་། ཁྲ་བ་ཡག་པོ་ཚེ་དུ་མ་རེ་ལ་ཚེ་མ་རེ་ཙམ་ཨང་གི་རྗེས་པ་རྒྱ་འཛམ་པ་ལ་རྒྱ་ཁྲ་བ་ཡག་པོ་ཚེ་མ་རེ་ཨང་གི་རྗེས་པ་རྒྱ་ཨོ་ཡ། ཁྲ་བ་ཡག་པོ་ཚེ་དེ་ན་ཨང་གི་ཐེ་མི་སི་པོ་རོ་རྒྱབ། ངུས་དང་ཁྲོ་གུ་འཛམ་པ་རྒྱ་གུ་ཨེ། ཁྱོད་ཀྱི་ཁ་སི་ཙོ་ཧོ་རོ་རྒྱ་མ་ཡོང་། ང་ཁེ་ལེ་ཆོ་ཁེ་ལེ་ཁྲ་བ་ཡག་པོ་ཚེ་དེ་ན་ཨང་གི་ཁྱེད་ཚོ་གི་རྗེས་པ་རྒྱབ། ཨོ་ཡ་ཡག་པོ་ཚེ་མ་རེ་ན། ཐེ་མོ་སི་པོ་རྒྱ་ཚེ་ལེ་ལེ། ཡག་པོ་ཚེ་མ་རེ་ན་ཐེ་མོ་སི་པོ། ཡག་པོ་ཚེ་དེ་ན་ཨང་གི་རྗེས་པ་རྒྱབ། ཁོའི་ཁ་ཉིན་གོ་ང་ཁོའི་ལིའུ་ཧྲང་དེ་ཚུ་ལ་ཅི་ཚོ་ལེ་མེ་ན། ཁོའི་ཁ་ཉིན་གོ། ཡག་པོ་ཚེ་མ་རེ་སི་ཡག་པོ་ཚེ་མ་རེ་སི། རྒྱ་ལ་ཟེར། ཡག་པོ་ཚེ་མ་རེ་སི་སི་མ་གི། དེ་ཡང་མི་འདྲ་ཆ་ཁྲ་བ་ཙོག་ད་ཁྱེད་སྡུག་ཅོ་རེ་རྩི་རྒྱུ་ང་གི་མདོ་ན་པའི་རྩི་རྒྱུ་ང་གི། མདོ་ན་པའི་ཁྱོད་ནུང་ཇ་ལ་ས་མི་ཀུ་ཀུ་ཟ་ཡ་ཆུ་ད་ཡི་སེ་འདྲ་དེ། མི་མགོ་རྒྱ་ཟེར་རེ་ད་ཁོ་གི་ཉ་མོ་རྩི་དེ་ཚེ་མ་རེ་རྒྱ་ལ་ནི་མ་ཙོ་རེ། ཨོ། ཚང་མ་ཡ་མ་ཕ་ཚོ་བ་ག་ན་དེ་ཚ་རྒྱ་ར་རྒྱ་དེ་ཚ་རྒྱ་ར་རྒྱ་དེ་ཚ་རྒྱ་རུ་ཚེ་རིང་ད་ཡ་དེ་ཚ་རྒྱ་ཁ་རྒྱ་གི་ད་ལེ། ད་སི་སི་རྒྱ་ལ་ཁོ་ད་སི་རྒྱ་ལ་ཤི། ཡ་ཕ་ནི་མ་ཚོ་མི་ཚེ་ཀུར་ཚེ་རེ་ཡ་མི་ཚུ་རྒྱ་ལ་ཚུ་ལ་ཤེ་ཙོ་རེ་མི་སེ་ན་འོ་འཛམ་པ་ཡ་སོང་ནི་སོང་མི་ནི་འོ་ན་ཡོད་ལེ་ཡ་རྒྱ་བོ་གཉིས་ཀུ་ཡུ་ཡ་ད་མ་གར་ཀུ་ཡུ་ཡ་ད་ངི་སི་ནི་མ་ནུ་མགོ་ཀུ་ཡུ་ནུ་མགོ་ད་ཀུ་ཡུ། ཀུ་ཡུ་ཚ་འགུ་ད་ཚ། ད་ཡ་ཚ་འགུ་ག་ལེ་ཟེ་འགུ་ཆ་རིང་འགུ། ད་ད་ད་ཚ་ཟ་རུ། ཨ་ཚ་ཁྱོད་འོང་དུ་ཡ་མི་འདྲི་མ་ཤི་གོ་ས་གེ་རུ་ད་ཡ། ཁྱོད། ཅེ་ནི་མ་བཀྲ་ཤིས་ཆེ། རྒྱ་ལང་ཤ་ཚ་ཡོད་ལེ་ཅེ་བེ་ལེ་མ་བཀྲ་ཤིས་ཆི་ད། ས་གེ་ངོ་སི་ངོ་ས་གེ་ལེ་ཆོ་ལ་ཆིག་ཆོ་ཆིག་གེ་འགྲོ་སམ་ཆུ་ཆུ་ཡོད་དེ། ཁ་ཡི་ཕོ་ས་ཚ་བཀྲ་ཤིས་ཆེ་ཆུ་དུ་ཆེ་དོ་ད་གི། ཨོ་ཧོ། ཁ་མ་རེ་གེ་འདི་གོ་ནི། ཡ། ཨོ། ཨ་ཅོ་ང་ད་མ་ཏོ་གོ་ཅོ་ཡ་བམ་ཕུ་ཉུ་ཏོ་ཨོ་རྒྱ་རྒྱ་ཅོ་ཨ་ཉོ་ཅོ། ཕུ་ཉུ་ཏོ། ཕུ་ཡ་བམ་ཉུ་ཏོ་ཅོ་ཨོ་ནི་མ་ཏོ་ཕུ་ཆོ་ཁྲི་མི་ཏོ་ཅི་ར་ན་ཧོ་ཅོ། ཏེ་ཙི་ངས་དེ་ར་ཙི་མ་རེད་ཁྱོད་ཆུ་ཀ་བི་ཡིན་འགྲོ་ཨེ་ཡིན་འགྲོ། འཛམ་པ་ངས་ཙི་མི་ཁྱོད་མིན་འགྲོ་ང་ད་ལ་པ་ཆེན་མོ་ཨེ་བང་ཆེན་མོ་ཟིན་འཛམ་པ་ལ་གི་ཏི་ལ་གི་ཏི་ནི་མི། ཁྱོད་དེ་ར་ཙི་ཙ་བི་མིན་པོ་ཁྲུ་ལི་ཅུ་མ་རེད་ནི་ཨེ་ངས། འཛམ་པ་ལ་གི་པོ་ཁྲུ་རྒྱ་གུ་ཟིན་ངས་ཁྲི་བ་ཆེ་ལ་ལ་ཚེ་འདི་སུ་ད་ཡོད་ན་ཡུལ་ཨེ་ང་སྐྱིད་པ་ཕོ་ཡོད་མི་ན་ཡིན་ད་དེ་རེད། ང་ད་ལྟ་ཁྲོ་ཁྲོ་ངས་ཁྱོད་ཁྲི་བ་ཆེ་ཆུང་གུ་ཤི་ངས་ཁྱོད་ཁྲི་བ་ཚོ་ད་ཙི་ཙི་ཁྱོད་ཏུ། ཁྱོད་ཁྲི་བ་ཚོ་ལེ། ངས་ཙི་ཙ་བི་ངས་ཙི་ཙ་བི། ཙི་ཙ་བི་དུས་ངས་ཁྲི་བ་ལ་ངས་འཛམ་པ་རྒྱ་རྒྱ་ལི་མཚམས་ཡོད་ན་ཡོད་ད་ང་ཨེ། ཁྲི་བ་ཁྱོད་ར་འཇོག་དགོས་ཤི་ཤོག་ང་ཁེན་དགོས་ན་ཁྲི་བ་པོ་མ་གསུམ་འཇོག་དགོས། འོ་ཡ་ཉ་ཅིའོ། ཁྲི་བ་ཨ་དང་པོ་དེ་རེད་ལེ། ཉ། འོ་ཡ། ཁྱོད་སྣམ་བུ་ཆེ་སའི་མ་ཁེ་རེ་མ་ཀུན་དོན་རེད་ལེ་ཡ། འོ་ཡ་སྣམ་བུ་ཆེ་སའི་མ་ཁེ་རེ་མ་ཀུན་དོན་འཛམ་པ་དེ་མགོ་སེ་ས་དོན་དོན་ལ་ཏྲེ་ཏྲེ་པོ་མ་བཅོལ་བའི་དགོས། འོ་ཡ། ཨ་གཉིས་པ་དེ་རེད་ལེ། སོ་མའི་དེ་སྔ་དེ་རུ་སོ་མའི་ཁང་རེད་ལེ་ཡ། ཨོ་ཡ་འགྲོ་བའི་ནུམ་རྒྱ་ང་གི་ཚེ་རི་ལི་གེ་འགྲོ་ནུམ་རྒྱ་སོ་མ་ཁེ་རེ་མར་ཀུ་དོན་འགྲོ་བའི་ཡ་ཀི་ཀི་བའི་ཨི་སོ་ནི་ནི་མ་ད་བའི་ནི་མ་ཉི་སོ་མའི་གཏོང་གོ། ཁྲི་བ་གཉིས་པ་ཡིན། ཨོ་ཡ། ཁྲི་བ་གསུམ་པ་དེ་ལི་རི་ལི། ཨོ་ཡ། དེར་ཚེ་དུས་ཕ་ན་ཕ་ཉུ་ལན་ཕ་ལོང་དོན་ནང་པ་ཤེ་སེ་མ་ཁེ་རེ་མ་ཀུ་དོན་ཨ་འགྲོ་བའི་ཆོག་ད་ནི་པོ་མ་སྐྱོར་གེ་གོ་ད་དེ་ཡིན། ཏོ་ཏོ་ཚེག་རྩ་བ། ཁྲི་བ་འདི་བཞི་ང་ང་འགྲོ་ཆེ་མེད། ཁྲི་བ་གསུམ་ཁྲི་བ་གསུམ། ང་མ་འདའ་མ་གཏོགས་ང་སུ་ཆོག་བཅུག་ང་སུ། ཁྲི་བ་ཁྱོད་ད་དྲག་པོ་ཆེ་མེད་ཁྲི་བ་གསུམ་མི་ཚེ་མེད་ཁྲི་བ་གསུམ་ཏོ་ཏོ་ཚེག་རྩ་བ་ལ་ནི་མ་ཚོ་ལ་ཁྱོད། ད་ཡི་པ། མ་ནི། ང་ནི་རྒྱབ་ལ་ད་དྲོ་ཡིན། ཁྱོད་ཁྲི་བ་རྩེ་ལེ་རེ་ལེ་བས། ཡ། ཁྱོད་ཁྱོད་མི་འགལ་ཁྲི་བ་རྩེ་གོ། ཡ། ངོ་ག་ཁྱི་རྩེ་ན་མེད་གི་ཁྲི་བ་དུ་སི་དུ་ཆུ་ཡི་སི་རོ། ཁྲི་བ་གསུམ་རྩེ་ལེ་གསུམ། ཁྲི་བ་གཅིག་པ་གཅིག་ཀྱང་འཛམ་པ་རྒྱ་ན་ཡོད་ལེ་གཅིག་པ་གཅིག་ཀྱང་། རེད་ཁེ། འོ་ཁྱོད་རྩེ་ལེ་རེ་ལེ་བས། ཡ་ཁེ་ཁེ། ན་རེ་ཡོར་ཆུ། ལ་རྩེ། ཡ་ལ་ཡོར་ཁོ་ཚོ་མ་ཁོ་དེ་ལེ་ཡ། ཚང་མ་ཡོད་མ་གི་རྡོ་རྩ་གཅིག་ར་ཚང་མ་ཡོད་མ་དེ་གི་རོ་པ་རྩེ་རྒྱུ་རོ་རོ་ད་རེ་མིན་ནི། འཛམ་པ་ལ་པི་མེ་ཁྲི་ཏེ་པི་མེ་ཁེ་ཧྲ་ཡ། ཚེ་འདི་སུ་ད་ཕ་བཟོ་པ་ཁ་དྲོ་བཀྲ་ཤིས་གཏོང་རོ་ཁྱེད་རྣམ་པ་དང་ཚང་མ་ཡོད་མ་དེ་ཡོད་ར་ལ། ད་རེ་པོ་དེ་ཁམས་པ་བསྟན་འཛིན་སྡུག་གོ་ད་རྒྱབ་སྐྱོར་མི་ག་གི་ཐམས་ཅད་ཨ་ཚེ་རེ་བཀྲ་ཤིས་གཏོང་རོ། གང་ཤེས་ཤོག་ནི་སོང་ནི་སི་སི་ཨ་ཤི་ཤི་སོང་ནི་སོང་ནས་ད་ཞོག་ཤི་ཤི་བཀའ་དྲིན་ཆེ་ཤོག་ནི་ཉི་མ་ཡིད་ཆེས་བྱ་ཡོད་ཉི་མ་ཡིད་ཆེས་བྱ་ཡོད་ཕ་བཟོ་པ་ཚེ་རེ་བཀྲ་ཤིས་གཏོང་རོ། ཨ་རི་ཁྱེད་ཀྱི་ད་གི་ཤོག་ནི་ཤི་ཤི་སོང་ནས་ད་ལ་ཏོ་ཞོག་མི་མི་ཤི་ཤི་བཀའ་དྲིན་ཆེ་ཤོག་ནི་བཀའ་དྲིན་ཆེ་ཤོག་ནི་མ་ཉི་མ་ཡོད་ད་བ་ཤན་ཙེ་ཧྲ་ཤན་ཙེ་ཧྲ་ཅག་ཧྲ་ཤན་ཙེ་ཧྲ་ཅག་ཧྲ་ཤན་ཙེ་ཧྲ་ཡི་པི་ཡུ་པི་ཅག་ཧྲ་ཤོག་ནི་མ། སོང་དེ་མ་ཉི་མ་ཡིད་ཆེས་བྱ་ཡོད་ཉི་མ་ཡིད་ཆེས་བྱ་ཡོད་ཕ་བཟོ་པོ་གི་ཁ་ཁ་ཕུ་ཡུ་གི་ད་རི་པོ་ད་ག་གི་ད་འཛམ་པ་རྒྱ་གི་རིང་ང་ད་ཁེལ་ཆིའོ། ད་རི་པོ་ད་ག་གི་ད་ཚང་མ་ཡོད་མ་དེ་གི་རེ་ལེ་བང་ས་ད་གི་ནི་གི་བང་ད་གི་ཤོག་ནི་མ་ཉི་མ་ཡིད་ཆེས་བྱ་ཡོད་ཉི་མ་ཡིད་ཆེས་བྱ་ཡོད་ཤོག་ནི་ཉི་མ་ཡིད་ཆེས་བྱ་ཡོད་ཕ་བཟོ་པོ་གི་འདབ་བཟང་གི་ད་རི་པོ་ད་ག་གི་ད་འཇའ་སང་ཧྲི་ད་གི་ཨ་ཧྲི་ཆི་ཆི་ད་གི་ཤོག་ནི་མ་ཉི་མ་ཡིད་ཆེས་བྱ་ཡོད་ཕ་བཟོ་པོ་རེད། ཅི་ད་མི་ངོ་མ་ད་རེ་ང་ཚོ་ཁེལ་ཆི་ཡོད་ད་རེ་ང་ཚོ་ཁེལ་ཆི་ཡོད། དེ་ནི་ང་ཚོ་དེ་རེ་ཁེན་དེ་ལེན་དུ་འཇུག་ག་གི་དེ་རེ་ལེན་དུ་འཇུག་བ་རྒྱ་ལར་ཁྱེད་ཚོ་ནི་མ་ཟེར་ད་ད་རེ་པོ་ཟེར་ག་གི་ཐམས་ཅད་ད་རེ་པོ་ཟེར་དེ་ན་ཚང་མ་ཡོང་མ་ཤེས་ཤེས་ཤོད་ནི་བཀའ་དྲིན་ཆེ་སོང་ལེ་ད་ཤེས་ཤེས་ཤོད་ནི་བཀའ་དྲིན་ཆེ་སོང་ལེ་ད་ཞའོ་ཤེས་ཤེས་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཡོང་མ་དེ་ཕ་ཚོ་བ་གི་དོ་རུང་ཆེ་དེ་ཞའོ་ཤེས་ཤེས་རེ་རེ་ཅི་ཕི་འོང་ཆ་རྒྱ་ཁེན་ཐམས་ཅད་དེ་ནི་ལེའུ་ཧྲང་ཉི་མེ་མེ་དེ་ཡིག་ཚང་མ་ཡོང་མ་དེ་ཁྱེད་ཚོ་ད་བ་ཡིན་བཀའ་འགྲོ་ཆེ་བ་བཀའ་འགྲོ་ཆེ་ག་གི་ཐམས་ཅད་ཁ་དྲོ་བཀྲ་ཤིས་གཏོང་འགྲོ་ཆེ་ན་མ་ཅི་ཤ་བཀྲ་ཤིས་ཚེ་རིང་ཤེས་ཤེས་ད་ཤེས་ཤོད་ནི་བཀའ་དྲིན་ཆེ། ཤོད་ནི་བཀའ་དྲིན་ཆེ་བཀའ་དྲིན་ཆེ། སོང་ལེ་ད་ཞའོ་ཤི་ཤི་བཀའ་དྲིན་ཆེ་ཤོད་ནི་མ། ཕ་བཟོ་བུ་གི་ད་ད་རི་པོ་ད་ང་ཕམ་ཆུ་མ་གི་ད་རི་པོ་ཚེ་ད་ན་ཧུ་མ་ཙ་ལ་འཛམ་པ་རྒྱ་རྒྱ་ཡོད་ཚེ་ཁྱེད་ནི། རྣམ་པ་ད་ཚུར་སྐད་ཅིག་ད། ག་གི་ད་ཚེ་རིང་ད་ནི་བཀྲ་ཤིས་ཀྱི་ད་ཚང་མ་ཡོང་མ་དེ་གི་ར་ལེ། ཤོད་དེ་མ་མོན་གོ་ང་དེ་ང་ནི་གོ་ད། ཤེ་མེ་ཁེར་མ་རྒྱ་ཁྱོད་གི་ཧ་ང་ཚོ་ཅ་ཁྲ་ལེན་གོ་ཁྱིམ་ཅ་ཁྲ་ལེན་གོ་ལེ་ར། ཅ་ཁྲ་ལེན་གོ་ཁྱིམ་དམ་བཅའ་ཤོད་ནི་མ་ཤོད་ནི་མ། མོན་གོ་ང་དེ་ང་ད་ཞའོ་ཤི་ཤི་མོན་གོ་ང་དེ་ང་ད་ག་མོན་གོ་ང་དེ་ང་ད་ཞའོ་ཤི་ཤི་ཤོད་ནི་མ། མོན་གོ་ང་དེ་མོན་གོ་ང་དེ་ཤོད་ནི་ཤོད་ནི་མ་ཤོད་ནི་ཤོད་ནི་མ། ཕ་བཟོ་པོ་ཆ་ཁྱེད་ལ་ཅིག་ཤེ་མེ་ཙ་ཉི་རེ་ཤེ་མེ་ཙ་ཡུ་ཅིག་ཡོང་ས་ཅ་ཁྲ་ལོང་ལེ་ར། ཤོད་ནི་མ་ཅ་ཁྲ་ལེན་ཤིན་ཅ་ཁྲ་ལེན་ཤིན་དང་ཚེ་རིང་དང་བཀྲ་ཤིས་ཅིག་དང་ཨ་ཅ་ཁྲ་ལོང་ཤོ། ཤོད་ནི་མ་མོན་གོ་ཞིབ་ཞེ་དགོས་དང་མོན་གོ་ཞིབ་ཞེ་ཞིབ་ཞེ་དུས། ཚང་མ་ཡོང་མ་དེ་གི་ཕ་བཟོ་པོ་ཞའོ་ཤི་ཤི་རེ་རིན་ཅི་ཕོ་ཙ་རྒྱ་ཁྱེད་དང་ཚེ་རེ་བཀྲ་ཤིས་གཏོང་རོགས་ཁྱེད་རྣམ་པ་དང་ཚང་མ་ཡོང་མ་དེ་གི་ཁ་རོ་རོ་ཁ་པོ་ཞིབ་ཅིག་ག་གི་ཐམས་ཅད། ཨ་མོན་གོ་ཞིབ་ཞེ་ཞིག་གོ་ད་མོན་གོ་ཞིབ་ཞེ་ཞིག་ཁྱེད་དང་ཉ། ཕ་བཟོ་པ་གི་ཤེ་མེར་ཆེ་ཆེ་དུ་ཤེ་མེར་ཆེ་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ནི་མ། ང་ཚོ་ཅ་ཁྲ་དེ་ར་ཅ་ཁྲ་ལོན་ཅིག་ཅ་ཁྲ་ལོན་ཅིག་ག་གི་ཐམས་ཅད་ང་ཚོ་ཆེ་ཚོ་གི་ཆེ་ལ་ལ་ཅིག་ཅི་ནི་ང་ཚོ་ཕེའུ་ཚེ་ཨ་འགྲོ་ཚེ་ཉོང་འགྲོ་ག་གི་ཐམས་ཅད་ཅ་ཁྲ་ལོན་ཐོ་ལ་ག་གི་ཐམས་ཅད་ཚེ་ཡིན་ཐམས་ཡ། ད་རི་པོ་ཚེ་ག་གི་ད་རི་པོ་ཚེ་ཆེ་རྣམ་པ་ཐམས་ཚང་མ་དེ་གི་ར་ལ་འཛམ་པ་རྒྱ་རྒྱ་ར་ང་ལ་འགྲོ་པ་ཁེམ་གྱུར་ཅིག་ཚེ་རེ་བཀྲ་ཤིས་གཏོང་རོགས་ཆེ་རྣམ་པ་ཐམས་ཅད། ཕ་བཟོ་པ་གི་ཤེ་མེར་ཚེ་རྒྱ་ལ་ང་ཚོ་ཤེ་མེར་རྒྱ་མི་ཚེ་ཅ་ཁྲ་ལོན་ཤི་མ་ད། ཤེ་ཤེ་བཀའ་དྲིན་ཆེ་ཤོད་ནི་བཀའ་དྲིན་ཆེ་ཤོད་ནི་བཀའ་དྲིན་ཆེ། ཨོ་ཡ་ང་ཚ་ལྕགས་ཁྲ་ལོང་ལ་རྒྱག་གི་ད་ང་ཚ་ལྕགས་ཁྲ་ལོང་འགྲོ་ད་འདི་སུ་མི་འོང་འགྲོ་ཚ་ང་ཚ་ལྕགས་ཁྲ་ལོང་ལ་ཤིན་ཨ། 兄弟们，现在是加成，现在是1比5不加成，现在是加成，你们有的话，现在上，现在加成，听他加成的这个他们，ད་ལྟ་ང་ཚོ་加成ཐོབ་དེ་ག་加成ཐོབ་ད་加成ཐོབ་ད་ཤེས་མེད་དེ་ལ་ཤེས་མེད་གཉིས་རེད་ག་ཐམས་ཅད། 谢谢兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 谢谢兄弟。བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། ཚང་མ་ཡོང་མ་ཁ་གི་བཀྲ་ཤིས་གཏོང་རོགས་བྱེད་ན་མ་དེ་ཚང་མ་ཡོང་མ་ཁ་གི་བཀྲ་ཤིས་གཏོང་རོགས་བཀའ་དྲིན་ཆེ། ཕ་ཁ་དེ་ད་ཐོབ་ད་བཟོ་རོགས་བྱེད་མ་ག་ཐོབ་ད་བཟོ་རོགས་བྱེད་མ་ག་ཐམས་ཅད། 兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 谢谢，བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། བ་ཡིན་ལྟ་གི་བ་ལྟ་གི་བ་ཚོ་ལྟ་གི། 谢谢兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，送来的帽子，བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 兄弟们，你们一起加油，感谢欢迎来的26局大哥兄弟啊。兄弟们，你们一起加油，你们一起加油，兄弟们啊！感谢欢迎来的རྡོ་རྗེ་དགྲ་འདུལ། 谢谢兄弟。谢谢兄弟，རྡོ་རྗེ་དགྲ་འདུལ་送来的帽子，兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། ད་ཕ་བཟོ་ད་གི་ཕ་ག་ཐོ་ཐ་བཟོ་ཤེས་མ་འཛམ་བུ་ལ་ཕ་ག་ཐོ་ཐ་བཟོ་ཤེས་མོ་སྟམ་ཅ། 感谢欢迎来的兄弟们。ཚང་མ་ཡོང་མ་དེ་ག་ག་དང་བ་ཡིན་དེ་ལ་བཀའ་འགྲོ་རྒྱུ་བ་དེ་ལ་བཀའ་འགྲོ་རྒྱུ་བ་ཚ་དེ་བཀའ་འགྲོ་རྒྱུ་ག་ག་ཐམས་ཅད་ཚེ་རིང་དེ་ཡ། བ་ཡིན་བ་བ་ཚ་བཀའ་འགྲོ་ཚོ་ཆེ་ལ་ 兄弟们。ཚང་མ་ཡོང་མ་ཁ་གི་བཀྲ་ཤིས་གཏོང་རོགས་ཁྱེད་རྣམ་པ་དང་ཚང་མ་དེ་གི་ཕ་བཟོ་ཕ་གི་ནབ་བཟོ་གི་ཐམས་ཅད། ད་རི་པོ་དེ་ང་ཚོ་ཕང་ཆུ་མ་ག་ད་རི་པོ་ཚ་དེ་ན། ད་རི་པོ་ཚ་དེ་ག་གི་ད་རི་པོ་ཚ་དེ་ན་ལ། 谢谢送来的帽子，བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 他跟上来了，兄弟，他跟上来了，他来了，他来了，他来了，兄弟们，兄弟们，兄弟们，他来了，他来了，兄弟们，兄弟们，他来了，他来了，发誓的，你们有的话现在上一下，上一下，兄弟们。到时去的没有，就这几个个，等一下再上，我把个头他送出来。兄弟们，兄弟们，他来了，他来了，兄弟们，他来了，发誓你们一起加油，兄弟们一起加油，一起加油，一起加油。ཕ་བཟོ་ཕ་གི་ཚེ་རི་བཀྲ་ཤིས་གཏོང་རོགས་ཁྱེད་རྣམ་པ་དང་ཚང་མ་ཡོང་མ་ཁ་གི་བཀྲ་ཤིས་ཕ་བཟོ་ཕ་རི་འདབ་བཟོ་གི་ད་ད་རི་པོ་ཚ་ག་གི་ཐམས་ཅད་ད་རི་པོ་ཚ་ད་ན། འཛམ་པ་རྒྱ་རྒྱ་ཁོ་གི་ཚེ་མ་ཆོག་ཕ་བཟོ་མ་ཆོག་མ་ཆོག་མ་ཆོག་ 兄弟们，兄弟们，兄弟们，རི་ཆི་ཆི་ཡོད་མ་རི་ཆི་ཆི་ཡོད་མ། 谢谢兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 送来的帽子，བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 兄弟们，你们一起加油，你们一起加油，兄弟，你们一起加油。兄弟们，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 快点，快点，快点，快点！哎呦，快快快快，热气球的，啊，热气球的，保时捷，这里现在呢，热气球的保时捷有没有，兄弟们？兄弟们，有没有热气球还保时捷有没有，兄弟们？热气球保时捷有没有，兄弟们？兄弟们？兄弟们，热气球保时捷有没有？热气球的保时捷，你看看他家热气球的保时捷，这里现在呢，咱把这多买点嘞。兄弟，完蛋了，发誓我们完蛋了。啊，妈妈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 妈，我太不会。 ཚེ་རིང་ལོ་བརྒྱ་ཆུ་ནད་མེད་ཟ་བ་ལ་འགྲོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དྲང་བདེན་ལགས་བཀའ་དྲིན་ཆེ། 兄弟，བཀའ་དྲིན་ཆེ། 感谢兄弟， 谢谢你们的支持，བཀའ་དྲིན་ཆེ། ཐུགས་རྗེ་ཆེ། བང་ཡི་བང་ཉིན་འདི་བཀའ་དྲིན་ཆེ། མི་ཚེ་འདིར་ཁྱེད་ཉིད་ཚེ་འདི་མོ་མ་རེད། ཤོག་ངོ་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་དེ་རིང་ངོ་མ་ཕ་ལ་དགྲ་ལ་འདྲ་བཙོང་རྒྱུ་མ་རེད། ཁྱེད་ཉིད་བཀའ་དྲིན་ཆེ། ཐུགས་རྗེ་ཆེ། ངོ་མ་ཕ་ལ་བཙོང་ནས་བསམ་རྩེ་སྐྲག་གི་དངོས་པོ་ཁྲ་ཞིག་གི། དེ་ག་ན་འོང་ཤོག་དེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བང་ཡི་བང་དེ་ཉིད་བཀའ་འགྲོ་བཟོ་དགོས། ཁྱེད་ཉིད་མཁན་ང་ཁོང་ཤང་བཀའ་འགྲོ་བཟོ་དགོས། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ཚ་དེ་དྲང་བདེན་ལ་མཛད་རྒྱལ་དེ་ལ་ངས་ཧོང་ཤང་བཀའ་འགྲོ་བཟོ་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ་དངོས་པོ་ཁྲ་ཞིག་གི་དེ་འདྲ་དྲག་ནོ་རེད། ནས་ཕང་འགྲོ་བྲིས་དེ་སོ་ཆེ་དེ་ན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་ཀྱི་ཟ་བ་ལ་འདི་འགྲོ་ས་ག་ཟ་ཟ། 兄弟们，你们都是关注出去了，你们关注的关注出去了，现在ཚེ་རིང་དང་བཀྲ་ཤིས་དང་ཡ། ཡ་ད་ཅི་སྐོར་སི་ཏོ། ཡ་ཨོ་ཧྥན་ཏ་ཡ་ཅི་ཆོ་ཆོ་ཧྥན་ཏ་ཅི་རྒྱལ་བོ་གཉིས་ཀྱི་ངའི་ཁྲི་བ་ནས་གཙོ་མ་རེད་ཁ་ལོ་མི་ཆོ་ཧྥན་ཏ་བོ་ཁྲི་བ་གཙོ་བཀྲ་ཤིས་ཀྱི་མ་ཁྲི། ཁྲོ་རུ་དྲ་མོ་གི་གཙོ་ཙོ་དྲ་བོ་ཡི་རང་ངི་ཆོ་རིག་ད་ཙི་རིག་ད་ཙོ་རིག་ད་ཙི་རིག་ད་ཙོ་ཙོ་བཀྲ་ཤིས་ཀྱི་ཙོ། དེ། ང་ནང་འཇགས་ཕུ་ཅི་ཅི་ད་ད་ཙི་སོ་མི་ཀུ་ད་དེ་ཙི་གོང་གོ། ད་དང་པོ་སོ་མི་དང་པོ་སོ་མི་ཁོ་གོ་སོ། དང་པོ་སོ་མི་ཙ་ན་འུ། ཨོ་ཁོ་ཁོ་ཁོ། ཡའོ་ཉི་མི་ཚོ་ལས་ཅུ། ཁོ་ང་ཐེ་མ་སང་ཚོ་གོ་ལ་ལེ་ཁོར་ཚོ་ཁོ་གི་འཛིན་ལ་ལེ། ད་ད་ཚོ་རྩེད་མོ་རྩེ་ས་དེ་གི། ད་མེ་གི་པང་དེ་དེ་པང་དེ་དེ་ཡར་ལོང་འདུག་ནི་ཕ་ཁ་ཕ་ལོང་ཨའོ་གེ་ལོང་འདྲ་ཅི། ཁྱོད་ཀྱི་ང་ཚོ་སྙིང་རྗེ་ལྟ་ས་མི་ད་ལེ་ཁྱོད་ཁྱོད་ཁེ་ཁྱོད་ཁེ་ཡོང་ག་ཅི་ངི་ནེ་ནེ། ད་ཅི་པ་ཛོ་ལེ་ཤིན་ཛོ་ལེ་ཚོ། ཐོ་མ་སྙིང་རྗེ་ལྟ་རེ་ཕ་ལ་ལྟ་ཤི་ཚོ་ལྟ་ཚོ་ལྟ་མ་ཡོང་ཕ་ལ་ལྟ་མི་ཤི། ད་ར་ཤ་ཚ་ཀུ་ཤ་ཚ་ཀུ་ཨ་བ་ནི་མ་ཅི་ཀུ་ཀུ་ཨ་རེ་ཁྱོད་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 ཀུ་ཡོ། ཡོང་རུ་ཚ་ལོག་ཤི་མ་ང་ཁེ་དོ་ལུ་རོ་ཤི་མ། ཡ་ད། ཕར་དུ་ཕར་སོང་ཕི་ཕི་ན་ཕར་སོང་ཕི་ཕི་ན་ཕར་སོང་། ཡ། ཡ་ལོང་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 ། ཁྱོད་སུ་ད་ན། དང་མོ་སེ་ཕུག་དངོས་གནས་ཀྱི་ནེམ་ཙི། དང་མོ་སེ་ཕུག་འཛམ་བུ་ལ་ཤ་ཚ་ཡུལ་ཨེ་དེ་ནང་ནས་གོང་མི་ཁྱོད་གོང་དང་མེད་ཁྱོད་གོང་མེད་ནི་ཡ། ཡ་སྣང་བ་དང་དང་མོ་ནང་དུ་ཁྱོད་མེད་གི་ཙེ་འོ་ལེ་དེ་ན་དེ་ན་བསྐུས་ཤོག་མ་དགའ་བསྐུས་ཤོག་འཛམ་བུ་ལ་མི་བསྐུ། ང་གཉིས་ནི་མ་གཉིས་ཀི་ཐ་བའི་ལས་ཤི། ཁྱེད་ཨེ་ཙོ་ནི་ཁྱོད་ཙོ་མི་བསྐུ་ཁྱོད་ཙོ་མི་བསྐུ་ང་ཁྱེད་ནི་མེད་ཁྱོད་ཁ་ཁྱེད། ང་གཉིས་སྔོན་ཁྲོ་བ་རྒྱ་ལས་མི་ནི། སེམས་དྲན་མི་ཆོག་ཡིན་ནི་ཁྲོ་བ་རྒྱ་ལས་མི་ཁྱོད་ཀྱི་ཁྲོ་བ་གསར་བ་བས་ལས་འདུག་ངེད་གཉིས་དོ་ནི་ངེད་གཉིས་དེ་རྒྱ་ལས་དོ་ནི་ངེད་གཉིས་དེ་རྒྱ་ལས་དོ་ནི་ངེད་གཉིས་དེ་རྒྱ་ལས་རེད་དུས་ང་ཕ་ལ་ང་ཁུ་ལ་ད། མི་ཚེ་དེ་ན་ཡིན་ནི་ཁྱེད་ཚོ་ལས་འདྲ། ང་གཉིས་ཁྲོ་བ་དེ་ཟེར་ལས་ངེད་ཁྱོད་ཟེར་ལས་ལས་ནི་མ་གཉིས་ཀ་སོ་མི་ཀི་ཟེར་ལས་ལས་འོ་དང་པོ་ལ་གཉིས་པ་ད་ཁྱོད་ཁྲོ་བ་ཟེར་ལས་ཁྱོད་ཚེ་རེ་ཡི་སྒྲུང་ཚེ་རེ་ཡི་སྒྲུང་ད་ད་དེ་དེ་གའི་གི་ཆ་རྩེ་དུ་ཁྱོད་དེ་ཆ་དེ་ཁྲོ་བ་ཅན་ཚོ་རེད་དེ་ཁྲོ་བ་ཅན་ཚོ་རེད་དེ་ཁྱོད་ཁྱོད་ཁྱོད་དེ་བས་རོགས་ཁྱོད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 ་དེ་བས་རོགས་ ཁྲོ་བ་དེ་ཅན་ཚོ་རེད། ཨན་ཁྲོ་བ་དངུལ་ཟེར་དངུལ་ཟེར་དེ་ཁྲོ་བ་དངུལ་ཟེར་ལས་མིན་ཡ་དེ། ཁྲོ་བ་ཚོ་མ་ར་ཁྱོད་ཆི་རེད། ཡ་ལ་ཁྱོད་ཟེར་ཚོ་ཤི་རེད། ངས་དངུལ་ཟེར་ལས་ལས་ནི་མ་གཉིས་ཀ་སོ་མི་ཀི་ཟེར་ལས་ཨང་དང་པོ་ལ་འོ་གཉིས་པ་སྣ་བུ་གེ་ཟེར་ལས་ལས་གསུམ་པ་མགོ་སེ་ས་ཙོ་ནོན་འོ་བླ་ཁྲི་ཁྲི་སྤོང་བ་བཅུ་བའི་ཟེར་ལས་ལས། ཁྱེད་ཚོ་ལས་འདྲ་སེ་དེ་ཚོ་མ་རེད་ཡ། གི་ཚེ་དེ་ཚོ་མ་རེད་གི་ང་མོ་ཚོ་ལ་ཁོའི་བྲིས་ཤི་རེད་ཡ། སེ་དེ་ཚོ་རྣམས་ཚོ་མ་གི་ཨང་གི་གྲུབ་པར་རྒྱག་མཁན་དང་ཡ། སེ་དེ་ཚོ་རྣམས་ཨང་གི་གྲུབ་པར་རྒྱག་ཡ་མ་རེད་ཚོ་ཨང་གི་གྲུབ་པར་རྒྱག་ཁྱོད་ཁྱོད་ཁྱོད་ནི་མ་དེ་ཀུ་དེ་རྩ་ཚོ་ཡོད་ནི་ཚེ་འོ་མ་མེད་ལ་ཁུ་ཐོ་མེད་ངོ་རྩ་ཚོ་ཡོད་འོ་ནི་ག་གི་མེད་འདུག་ང་ཁྱོད་ཆི་ཁུ་ཐོ་འདི། དེ་ནི་ངེད་ཀྱི་འདྲ་ཡ་ན་ཉེན་ཁ་ཨ་ན་ཉེན་ཁ་ཆེ་ཚོ་མ་ད་ན་ཀུ་སེ་དེ་ཆེ་གི་འདྲ་ད་ན་ཉེན་ཁ་ཆེ། ཁྱེད་ནི་མ་ཆེ་ཉེན་ཁ་ཆེ་ལེ་ཁྱེད་ནི་མ་ཉེན་ཁ་ཆེ་ལེ། ད་ཀུ་ཙེ་ད། ད་ཀོ་ཀོ་ཆོ་ཀོ་ཆོ་རྒྱ་ལ་ཀོ་ཆོ་ངི་ཚེ་འདི་སུ་དོ་ར་ཙེ་པོ་ཁྲོ་བའི་ངང་ཤ་ལེ་འདྲ་འདྲ། ཡ་ལོ་ཡ་ལོ་ཡ་ལོ། ཡ་ངི་དོ་ཆོ་དོ་རོ་ཀུ་ཤོ་ཨ་རོ་ཆོ་ལ་པ་ཨ་འདི་རི་ད་ལེ་ཡ། དེ་ན་ཀུ་མི་ཀུ་ཙེ་མི་ན་སེ་ཀུ་མི་ན་སེ་ཀུ་ཙེ། འཛམ་བུ་ལ་ཤ་ཙེ་མི་ཀུ་ངི་ན་འགལ་མི་ཟེ། དེ་ཡོང་མི་ད་ཆོ་དེ་ན་ཀུ་མི་ཀུ་མེ་ས་དང་ཀུ་རྒྱའུ་ཀུ་མེ་ས་དང་ཀུ། ཨོ་མེ་ད་ང་ཙེ་ལེ་མེ་ཙེ་ལེ་ལྷ་རི་མེ་ས་ནི་ཀི་ནི་ཀི་ནི་ཀུ་ཙེ་ལེ་མེ་ལ། ཨོ་རེ་རེ་ད་ཡོང་མི་མེ་ཀུ་མི་ཀུ་ད་ཡོང་མི་མེ་ཀུ་མི་ཀུ་སྣ་ནང་དུ་ཡ་སོ་སྣ་ནང་སོ་ད་མེ་ད་ད་མི་རེ་རེ་རེ། སྣ་ནང་དུ་ཡ་སོ། སྣ་ནང་ཀུ་ནི་ཨ་ནི་མི་ཨ་ནི་ཕ་སྣ་ནང་ཀུ་གོ། དེ་དྲི་དེ་དྲི་བ་དེ་ཆོག་ས་མདོ་ཡའོ་རྒྱའོ་གཉིས་དེ་ད་དྲི་བ་གཉིས་དེ་ང་ང་ཁྱི་འགྲོ་ཅི་ཟིན་དུ་འགྲོ་བས་མ་རེད་ངས། དེ་འགྲོ་དེ་ནི་རྒྱ་ལ་སྣ་བུ་གེ་གོ་ལེ་ཨེ་ཤེ། ཡ་འགྲོ་དང་པོ་ལ། ཡ་འགྲོ་ཅི་འགྲོ་ཅི་ཡ་ཧུ་ཡ་ཅི་ཡ་ཧུ་ཡ་ཅི། ཡ་ཡ་ཧུ་ཡ་ཅི། ཡ་ཧུ་ཡ་ཅི་ད་ར་ཡ་ཧུ་ཡ་ཅི། ཡ། ངོ་ཡ་ད་གི་ངོ་ཡ་ད་གི་གི་ཆི་གི་འཇའོ་ཚོ་ལ་སྙིང་རྗེ་བཏང་མ་རྒྱའོ་ཕ་ལ་སྙིང་རྗེ་བཏང་མ་ཁྱོད། ཚོ་ང་ལ་ཚོ་ང་སྙིང་རྗེ་བཏང་རོགས་ནི་ཕ་ལ་ངས་ལྟ་ཤེས་དེ་དེ་རེད་ཁྱོད། ཨ་ཡ་ད་སོང་ཕེ། ཉི་ས། ནོ་ད་ཕ་ལོང་དུ་དང་ལོང་དགེ་གི་མི་དང་ནི་མི་སྲིད། ཨོ་གི་སི་མ་ད་སེ་ཕུག་དུ་ནི་ཡ་གེ་ཆོ་ཤེ་ཟམ་ཁེམ། སི་མ་ན་བུ་ཙེ་བི་གོ་རྒྱ་ལ། ཤེ་མ་ཤེ་མ་ད་ཙི། ཁྱོད་ང་ཤེ་ཟམ་ཁེ་རི་མ་རི་གོ་དུ་ནི་ཉི་ཁྲ་ཤེ་ཟམ་ཁེ་རི་གོ་མི་ཡ་གེ། ཤེ་ཟམ་ཁེ་རི་གོ་མི་ཡོ། གེ་ཡོ་ཟི་དུ། ད་སོ་ཕར་ད་སོ་ཁྱོད་ཁོང་ན་ངའོ་ད་ཆོ། ཁྱོད་ཁོང་ན་ངའོ་ད་ཆོ། ཁྱོད་ཀྱི་ཡང་ལེ་དེ་དྲི་མ་ད་སོ་ཁྱོད་ཀྱི་ཡང་ལེ་ལ། ཅང་གི་མི་བཀྲ་ཤིས་ཀྱི་ཚོ་ཚོ་ལ་ཚོ་ལ་སང་ཉིན་གྱི་མ་ཚ་ལྟ་ས་མི་ད་དྲི་མ་ཁོ་ཁྱི་ཐ་བའི་རུ་ཕ་ལ་བས་ཡ། 你完蛋了。 མི་གི་ཁ་ངོ་ལྟ་ཕྲེང་བ་སྐྱོན་ནི་མ་མྱོང་། ང་བཙོང་ཁོ་ནི་ཕྲེང་བ་བཙོང་རོགས་མེད་རེད་ལ་མ། ཚེ་ར་ཡེ་འགྲོ་དེ་ཡི་ཁྱེད་ཀྱིས་ཟིན་ན་ཡང་གོ་ཅི་ཟིན་ཡང་གོ་བི་རོ་སུ་གོ་ཅི་ཟིན་སུ་གོ་བི་རོ་འཐུང་གོ་ཅི་ཟིན་འཐུང་གོ་བི་རོ། ཨ་རེ་ང་ནེམ་ཆེ་ཁོང་ལ་ཉག་ཆེ་ཆུང་རེ་ནེམ་གཏོང་རོགས། ཡ། མུ་གོ་ཨའུ་བཀྲ་ཤིས་ཤེ་ཟ་མ་གོང་གོ་ཤེ་ཟ་མ་ཕ་ག་མ་ཏར་གོང་། གོ་མ་རེད་ད་གོ་རེ་ཁེར་གོང་ལོ་བྱུང་ལ་ཆོག་ཤེས་ལ། ན་ཡུ་ལེ། དེ་གོང་མུ་གོ་ད་དེ་གནས་ཚད་མཛེས་ས་མ་ད་མུ་གོ། ཆོག་ཨེ་ཨ་གོ་གོ་ད། མུ་གོ་ཨའུ་མུ་གོ་སུ་རོ་གོ་མུ་གོ་ཆུ་ཆུ་ང་ལ་མེད་དོ་མུ་ཤེ་ཟ་མ་ཁེར་མ་རེ་གོ་དུ་ནི་ཀ་རྒྱ་ལ་མེད་ནི་མ་ད་མེད་ཆོར་སོ་མ་རེ། དེ་ཉིད་དུ་གོ་དེ་ཡོམ་རེ་ཡན་ཆི་ར་ཡ་ཉིད་དུ་གོ་དངོས་པོ་ནེམ་དུ་དེ་ཅི། ཨོ། རྒྱ་ལ་ཚེ་ཚོ་ཤི་རེ་ནི་མ་ད་རུང་ངེ་རུ་སྤོང་བ་ཅུ་རྒྱལ་ཐོ་རུ་མེད། མུ་གོ་མུ་གོ་དེ་ནི་ཚེ་རིག་ས་མི་ད་མུ་གོ། ཆི་རེ་གོ་རེ་ཆོ་རེ། རྗེས་དོ་གོ་རྗེས་པ་རེ་དོ་གོ་གོ་ལེ་མེ་ནི་མེ་མེ་དེ་ནི། དེ་ན་གོ་ས་མི། རྒྱ་ལ་ནམ་ཁེ་མི་ད། ཉོ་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 ད་ཕྲེང་བ་ནེ་མི་ཚོ་བསྟན་འཛིན་ཕྲེང་བ་ནེ་མི་ཚོ་ང་ཉག་ཆེ་ཆེ་དོ་མ་ཆོ་ཚེ་ར་ཡི་འགྲོ་རོགས་གི་ཡང་གོ་ཅི་འཛིན་ཡང་གོ་ཡི་རོ། ཨ་རེ་གོ་ཡི་དེ་ཡོད་མ་ད་ས་ཡི་གྲངས་མི་ལྷ་འུ། མུ་གོ་མུ་གོ། ད་མོ་ཡོམ་ཏང་ཁུར་གོང་གོ་ཏང་ཁོ་རེ། སི་ཀ། ན་ཡུང་ལེ་གན་ཁེ་སང་མི་གོ་ནི་ཨ་ཁེ་སང་མི། ད་ཁེ་སང་མི་གོ་དེ་ཁེ་སང་མི་གོ། ཁེ་སང་མི་མི་རྒྱ་ནག་གོ་ནི་ཁེ་སང་མི་ཚེ་ ཁྱོད་ཀྱི་དུ་ནོ་དེ་ནི་ཁེ་སང་མི་མེད་ཁྱོད་ཀྱི་ན་དུ་ནོ། ཁེ་སང་གོ་ནི་མི། ཨ་ཁེ་སང་མི་སུ་སུ་ད་དེ་དུ། ས་ཡོམ་མར་རྒྱ་ནག་ནས་ཁ་ཚིག་འོ་ཚེ་དུས་ག་རེད། ད་ཕ། བཀྲ་ཤིས་ཁོ་རེད། དེ་ལ་ཤེས་ས་མ་རེད་ས་གི་མ་རེད་སྐྱེ་འདུག་དེ་འདྲ་མ་རེད་དེ་ཡོད་རེད་ཅི། ཤེས་ས་མི་ཟ། ཤེས་ས་མི་ས་ཡོམ་གོང་དུ་བཙན་རྒྱ་ནག་མང་ཡིད་བཙན་ཁོ་ན་ནི། མོ་ཕུ་ནོ་གང་ཅི་ཅི་འོ་ལ་དེ་འདྲ་ས་གི་མ་རེད་དེ་བཙན་ཡག་ཡོད་རེད་ཅི་སྐར་མ་ང་། ས་བ་དོ་ནི། མེད་དེ་ངའི་བཙན་ལ་ཨ་གོང་ངའི་ཉག་རུ་གན་ཨ་རུ་ཅིག་བཟོ་ལགས་དེ། གོང་གེགས་བཟོ་ལེ། སོ་པ་ཡ་ཅི་མི་བྲིས་དོ་རེད། ཁོ། ཡ་དེ་ཉིན་ཁ་ངི་80་རོགས་ཡོད་དོ་རེ་ཆོལ། 80་རོགས་80་རོགས་ཡ་ཞེ་ད་རེད། ད་ད་ཆ་ད་རོགས་དེ། དེ་ཆོས་ཡིན་ད། ཨ་ངི་ད་གྲོ་ཙོ་ད་ཆའུ་པི་ངི་སྣ་ཚུགས་སྣ་ཚུགས། ཧོར་གི། ཆའུ་ཆེ་ད་རེད། ཆའུ་ཆེ་ད་ག་སྣ་ཚུགས་སུ་རེད། དེ་འཛིན་མ་ད་དེ་འདྲ་རྫོང་གི་དེ། ཨེ་འགྲོ། ཡ། ད་ཕི་ཀེ་འགྲོ་ཆེ་ཅིག་ཅིག་ཕ་ཁྲོང་ཧང་ཚོ། ད་ཚེ་འགྲོ་ཆའོ་འགྲོ་རྒྱབ་སེ་འགྲོ། དེ་མ་ལྷ་ས་རྒྱལ་རྒན་གྱི་རིན་ཐང་དང་། དེ་མ་ལྷ་ས་སྒོ་ཕྱེ་ཡོད། ན་ད་ནི་རེད་དེ། ག་བ། ནུ་ཤེས་མི་ཆེ་བས་ནི་ཁ་མ་ལ། ལ་ཡ་ཁོ་སི་ནས་མི་ང་ཆི་ཚོ་གི་ལེ་ན་ཁོ་དེ་པོ་ཚ་ར་ཁྲི་མ་ཚོ་ཚ་དུ་ཙ་ཉམ་གྱི་ད་ཕ་རེ་ཆེ་དུ་ཨོ་ཚོ་ལེ་མ་ཚ་རྒྱ་མི་གོ་རུ་ང་གི་ཕ་ཅི་ར་ཚ་ཕ་རེ་རེ་ཚོ་ཚོ་ང་གྲོ། ཕ་རེ་རེ་ཚོ་ཚོ་ང་གྲོ་ཚོ་ཚ་ཡིན་རོ། ཅི་བདེ་དེའི་ཆ་ཚད་དུ། ཅི་བདེ་དེའི་ཆ་ཚད་དུ། སྒོ་འགྲོ་གི་རྒྱ་ཤེས་ཡོད་ཟེར་དུ་ཉམས་ཐག་ལྷ་ཚེ་ཤེས་ཡོད་ཟེར། ད་ངས་རེ་ལ་དྲ་ཚེ་ཁྱེད་ཀྱི་ཕ་ཆ་སོ་ཁ་ཆེ་ལ་འགྲོ་འདུག་ཉམས་ལྷ་ས་རྒྱ་རྒྱལ་ས། བཀྲ་ཤིས། ད་ཤོག་ཅི་ཡ་ལ་རེ་ཤོག་ཁ་པར་ཁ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 ། ལོ་ནི་ཚེ། ལོ་ནི་ཚེ་ར་སིང་། ལོ་ད་ནི་ཁ་པར་ད་ཁ་པར་ཁ་ཁ། ཁ་པར་ཁ་ཁ་ཁ་པར། ཡ། ཨ་ཅག་ཚོ་ཚོ་ཚོ་རྒྱ་ནག་ཚོ་སྒོ་འགྲོ་འདུག་ནི་མ་ད་སྒོ་རྒྱ་ག་ར་ཡོད་མ་རེད། དོ་མོ་ས་དོ་མོ་ས་མ་རེད་སོ་ཁོ་གོ་དོ་མོ་ས་གམ་རེད་སོ། ཁྱོད་དེ། དོ་མོ་ས་གམ་ཁོ་ཨ་ཐེ་གི་ཡོད་ཧེ་ག་ར་ཡོད། དོ་མོ་ས་གམ། ཁོ་གི་དོ། ང་དེ་དྲང་བ་ཚ། ཕུ་གུ་མ་རེད་པས་འཛམ་པ་རྒྱ་མ་དེ། ཨ་བཀྲ་ཤིས་གོང་དང་ས་ཕུ་ག་བཀྲ་ཤིས་ཆུ་འགྲོ་གོང་དང་། ཨ་ཨ་ཚེ་ཚེ་གོང་། ཨ་འགྲོ་གོང་དང་ན་ན་རེ་ངི་ཏི་པ་རེད་དོ། ས་ས་གོང་ན་ས་རུ། ཨ། ཨོ་དེ་གོང་དེ་གོང་ཧོ། ཨ་ད་ཁོ་གི། བསྟན་འཛིན། བསྟན་འཛིན་མ་ཚོ། བཀྲ་ཤིས། ཉུང་ལོ། ཕ་སི་ཀོ་རེ་ཕ་ཀ་ཏ་ཕ་སི་ཚེ་རེ་གེའུ་གེའུ། ཀོ་ཀོ་རྒྱ་རེ་ཏ་ཀོ་ཀོ་ཀོ་ཕ་སི་གེའུ་གེའུ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་གེའུ་གེའུ་གེའུ་ཕ་སི། ཀ་མ་ཀོ་ཀོ་རྒྱ་ཇོ་ཤི། ཀོ་རྒྱ་རེ་ཀོ་རྒྱ་རེ་ཤི། དེ་དེ་དེ་ཀོ་རྒྱ་རེ། ཀོ་རྒྱ་རེ། ཡ་དེ། ཕ་སི་ཕ་སི་ཀོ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 ། དེ་ད་ཆེ་ཡོང་ན། ཤི་འགྲོ་བ་ཞུ། མགོ་རྒྱལ་བའི་སྐལ་བ་ལ། ཨ་རེ། དེ་ཅི་བཙལ་དེ་གོ་མི་ཆོག་རྟ་འཁོར་གོ་མི་ཆོག་ནོ་ལ། མི་ཚེ་རྗེས། རྟ་འཁོར་གོ་མི་ཆོག་ཙེ། དང་པོ་བཙལ་མི་ཚེ། ཨ་ཅོ་རྟ་འཁོར་གོ་མི་ཆོག་ཨོ། ཏི་ཚེ་ཡི་ད་ཆོག་གི་དེ་བས་ཆེ་འགྲོ་ལ་ཡ། རྟ་འཁོར་མི་ཆོག་སྙིང་ལོ་རྒྱ་བྲིས་རྒྱ་ཆེ་འགྲོ་ལ་ཡ་ཏི་ཚེ་ཆོག་གི། ཨ་ཅོ་ར་གི་ཡ་ཡ། ཁོ་ཏི་ཚེ་ཤ། ཁོ་རེ། བཀྲ་ཤིས་རྒྱལ་པོ་གཉིས། འདི་དེ་རེད་གི་ཁྲོམ་བ་ནས་མི་གཙོ་མ་རེད་མི་ཚེ་འདི་དགའ་གི་མེད། ངས་དེ་ཡོད་བཀྲ་ཤིས་སོགས་རྫས་དེ་ལས་མི་ཚེ་སྐྱིད་པོ་སྐྱིད་པོ་ཡོད་ཆེ་བའི་ཤི་མ་ངས་དྲན་གི་ཤི་འདུག་ང་སང་གི་ལ་ཀོ་དྲག་པོ་སྐྱོ་བ་ཡི། ཨོ། ཟེར་བསྟན་འཛིན་ཁྲ་ཁྲ་ལ་འགའ་ལས་ཆེ་ད་ད་ལས་ལས་ས་མི་ད། ཨོ་དེ་ན་རྫོང་འདུག་གི་ད་ཆེན་གི། རྒྱལ་པོ་ཆེ་བའི་གཞུང་རེད། ད་ཕ་ད་ཅི་རང་ཤི་སུ། འཛམ་པ་དེ་བཏང་གི་ཕོ་ཡུག་འཛམ་པ་བརྒྱ་ཡུག་ད། ཨ་དེ་ཁ་དང་ཡང་འཇོག་དེ་ཁ་དང་ཡང་འཇོག་ཨ་ཅག་ང་འཇོག་ཡ། མོ་ཀོ་ཨ་བོ་དེ་ན་ཅི་མི་ནིང་ན་ས་རི་ཟོ་ཆུ་དེ་ན། ད་ཉོ་ཆི་རི་ད་དེ་ན། ཉི་མ་འགྲོ་སྐྱོར། ད་ད་ཅི་དོ། ངས་དོ་རེ་རེ་ང་འཇའ་ནོ་ཤ་ཡི་ད་འདྲ་འཇའ་མོ་དྲང་མོ་རེ་དྲན་ཡི་ད་རུག་པོ་མོ་པོ་མོ་ནོ་ཙེ་དོ་ཡ་ནོ་རི་ལ་ཁོ་ཕ་ཅི་ཨ་ཉོ། ཡ་བཀྲ་ཤིས་ཀྱི་ཤོ་ཡ་ད། ད་རོ་ས་དི་མོ་ཀོ་ཨའུ་སེ་ལུང་ཏི་ཏི་ན། ཡེ་ཆེ། མོ་ཀོ་ཨའུ་ཏི་ན་ཆི་ཆི་རེ་ས་དི་མོ་ཀོ་ངོ་པོ་ཁྲ། ག་ན་ལ། ཁོར་ཙུ་ཏི་ན་ནེམ་ཕ་ཀ་ཆེ་ཅི་སི་སི་རྒྱབ་ཙེ་ཀི་མེ་ཀི་ཁོ་བ་པ་ཅི་ད་ར་ལུང་ད་ལེ་ངོ་པོ་ཁྲ། ཨ་ནི་ཡ་འགྲོ་ཅི་ཡ་གེ་ཏུ་ངོ་ད་ཆོ་ནི་ཡ་འགྲོ་ཅི་ཡ་གེ་རུ། ཙེ་རྫུན་འགྲོ་ཤེས་འགྲོ་ནི། ཡར་ལོངས་རོ་ཡར་ལོངས་ཕ་ཁ་ཕ་བྱུང་དུ་ཕ་སོང་ཆུ་བི་རོ། ཡ་ལ་ཉ་ཡི་རེ་ཀོ་རྒྱ་ནི་ཉ་ཡི་རེ་ཀོ་རྒྱ་ནི་རེ། ཕ་རི་ཕ་སོ་ད་ཕ་སོ་གན། ནེ་ཚོ་མ་ཁེབ་ཙ་ཡིན་ད། ཡ། མ་ནེ་ཙ་ཡིན་ད་གོ་ཚོ་ལ་མི། ཅིག་རོ་ཀོ་རྒྱ་ནི་ཉ་ཡི་རེ་རོ་ཟ་ཤེས་ཅི། ཉ་ཡི་ད་ཚ་ཚ་རེ་རེ་གོ། ང་ཡ་ད་ཀི་ཡ་བསྟན་ཅིག་ཁ་རོ་ཛོ། ཡ་མ་ད་ན་ཤེས་ཏེ་ནི་ཡོ་བཀྲ་ཤིས་ཀྱི། ཕར་ཕར་སོ། ཕར་ཕི་ཆུང་ཙག་ཏུ་ཕར་སོ་མི་རེ་རུ་དགེ་ལོ་འགྲོ་རྒྱུ་ཚེ་སྡུག་མ་རེད་ཅའོ་ཆུ་དྲག་ས་དང་། ཁ་པར་སེམས་མ་ཁ་པར་སེམས་མ་ཆེ་བའི་མགོ། ཡ། ད་ཡ་དགེ་དེ་འདྲ་ཨ་འགྲོ་ཅི་ཡ་པོ་མ་ང་ལ་དགེ་རྒྱའུ་ཉི་དགེ་ཅི་མ་ད་འཛི་འགྲོ་ཅི་ཡ་དགེ། མོ་ཀོ། ནེམ་དགེ་མ་རེད་ལྷ་མོ་ཀོ་དེ་ཙི་ཅི་མི་ལྷ་ཀོ་ཙི་ཅི་མི་དེ། ལ་ཀུ་ཙི་ཇི་མི་ཏེ། ཨ་འགྲོ་རྒན་དུ་ཨ་འགྲོ་ཨ་འགྲོ་ཡ་རྒན་འགྲོ་ཅི་པེ་ཙི་དུ་འོ་ཨ་འགྲོ་སེ་ངོ་ཨ་འགྲོ་པེ་ཙི་ཡ་རྒན་འོ་ཨ་འགྲོ་སེ། ཏོ་ཙི་རུ་པོ་རུ་པོ་རུ་ལིང་གོ་འཛམ་པ་ཡ་ཁ་ཡི་ཁ་ཡི་ཁ་ཡི་ཡ་ཁ་ཡི་ཁ་ཡི། ན་རེ་ཡོད་ཆུ། ད་ད་ང་ད་ད་ང་ཁེ་ལེ་ཆུ་ཁྲོ་མ་པ་ཙོ་ལ་ཙི་མི། ཁྲོ་མ་པ་ཙོ་ལ་ཙི་མི། ཉི་མ་ཙོ་ཏོ་ངས་དེ་ང་དེ་ང་དེ་ང་ཙི་ཙི་ལེ། དེ་སྔ་དེ་སྔ་དེ་ཙི་ཅི་མེད་ད་ཙི་ཙི་ཅིག་ཟེར་ལེ་དེ་ནས་དེ་ནས་ས་དེ་ནས་ས་ཙི་ཙི་ཅིག་ཟེར་ལེ། སོང་གེ་མེད་སོང་ཐོ་ཏི་ཡོང་། ག་ལེ་ག་ལེ་ག་ལེ་ཟེར་ག་ལེ་ཡ་གེ་འོ་ས་ངོ་ག་ལེ་ཡ་ག་ལེ་ཟེར་ནས་དོ་ཡ་གེ་དེ་ཡ་མོ་མ་ཡ་གེ་ཡ་གེ་ཅི་མི་ད་མི་ཡ་གེ། དེ་ཡ་དེ་མི་གོ་དེ་ང་ལེ་དེ་ཡ་གེ་ང་ལེ་དེ་ཡ་གེ་ཁྱི་སི་ད་ན་སེམས་ཕིང་། ད་ཡ་གེ། ཤོ་ཙི་དེ་ཅི། གཉིས། གཉིས་རེད། གསུམ། ཡ་ད་ཁྱོད་རྒྱ་ལ་གི་ཅིག་ཨོ་ཡ། ད་འཛམ་པ་ཅེ་ཅིག་ཡིན། རེད་རེད་ཡ་ཡེ། རེད་གི། ད་རོ་ཙེ་ཙོ་ཅོ་ད་རོ་ཁོ་ཁྲོ་མ་ཙེ་ཙོ་གོ་རོ། ད་ཙེ་ཆོ་མི་དེ་ཙེ་ཁྲོ་མ་ཙེ་ཆོ་རོ། ཁྲོ་མ་ཙེ་མགོ་སེ་ས་ཙོ་དུང་ནི་ལ་ཡིན་ཕ་ཏྲ་ཏྲ་ཅི་དུང་འགྲུ་འགྲུ་འགྲུ་ཅི་ནི་པོ་མ་ཅི་པོ་མ་ཅི་ཙེ་གོ་ལེ། ཨ་རོ་ཤ། ཁོག་དེ་ཙི་མ་དེ་ཡང་རུ་གོ། ལ་རེད། དེ་རེ་ག་ཟི་ཁོག་ཁེ་འགྲོ་ཨ་ཅི་དངོས་པོ་ཁྲ་ཅི་ང་མ་ཙི་ཅི་ས་མ་ད་དེ་ཙེ་མ་ཙི་གོ་དེ། དེ་རེད་དེ་རེད། ངོ་བླ་མ་དཀོན་མཆོག་གསུམ་བདེ་བའི་དེ་ངོ་བ་ཡིན་དེ་གི་ཀྲ་རི་ཁི་ལི་རི་ངོ་ཕ་མ་དེ་མི་ཚིག་དེ་རེ་ངོ་ཕ་ལ་བཙོང་གི་ཐོག་དེ་བསམ་གི། དེ་རེད་དེ་རེད། ང་ལ་ཚུར་ཡག་ཡོད་ལ་ཆོག་ཡོད་ལ། ཁ་པར་འགྲོ་ཅི་ས། ཨེ་ཁ་ནུ་ནུ་ནུ་ཅི། ཨ་ངོ་ཕར་གོ་ཅུ་གོ་ཅུ་གོ་གུ་རེ་ཕར་ཇི་ཏོལ་ཐ་ས་ད་ལེ། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཨ་ཡ་ག་ཅི་ལ་སོང་སི། ཨ་ཡ། ད་འཛམ་བུ་གླིང་གི་སྤོ་ཧྲུ་རུ་མ་ལ་མ་ད་ཡིན་མ་རེད། ད་ཕག་གྲུ་ཁྱི་ལས་འགྱོ་ང་གཉིས་ཀྱི་ཚེ་རོ། ད་འཛམ་པ་དེ་གཉིས་མ་ཁྱོད་ཤི་ཆད་རྩོད་ལས་འདྲ་ཁྱོད་དྲིར་མ་རུ་སི་ད་ཡོད་ན་ཡོད་ལ་རེ་ཁྱོད་གི། ང་ཁྱེད་དེ་ནས་དེ་ང་སྐྱིད་པ་ཅིག་ཁྱོད་ཁྲོ་བ་ཁྱོད་ཤོག་གོ། འོ་ཁྱོད་ཁྱེད་ཅི་གོ་ད་རྫུས། ད་དེ་ལེ་པོ་རྫུས་མིན་ཁ་བ་ལོ་མི་ད་དྲ་བུ་མ་ད་རྫུས། ང་ཁྱེད་དེ་ནས་སོང་ཁྱོད་མགོ་སྐྱ་དའི་ཤོག་གོ། ན་རེ་ཡོད་ལ། འདྲ་མ་ཚོད་སྐྲ་ང་དེ་རིང་ཧ་པ་རང་ན་རྒྱ་ནག་ཡིན་ཚུལ་ཆིབས་ཏེ། ཏེ་སྐྲ་ཡག་ཅིག་ནོ་མི།